ད་ལྟ་ཉི་མ་ཆ་ཟིག་ལོ་ཉུང་ལུས་ཕྲ། ནད་ན་ཚ་མངོན་གྱུར་གི་དེ་ཙམ་གདོང་གི་མེད་ནི་སུ་ནང་གི་འགའ་རེད། དེ་འཆི་བ་ཟེར་རྒྱུ་གཞན་མྱི་ཐོག་མ་གཏོགས་རང་ཐོག་མི་ཡོང་རྒྱུ་ཡིན་སྣང་ཙམ་ཟིག་མ་ཤར་རུང་། ད་ནམ་ཞིག་ཟིག་ཤི་ར་ཟིག་འཇའ་ལུས་དགོས་ད། དེ་ཐག་རིང་རྒྱང་གི་སྐད་ཆ་ཟིག་རེད་བསམ་ཁ་ཡེད་རྒྱུ་རེད། ཡང་ད་ནད་གཞན་དབང་པོ་རྣམས་རིགས་མ་རྒུད་ནས་སྐོར། དེ་སྙིང་ཚེ་ཨར་སྒང་དྲན་པ་རྡོ་སྒང་ཡིན་ཟིག་ངས་ཡིན་ན་ས་སྟེང་ཉི་མས་མ་བསམ་ན། ང་ཆུ་ཚད་ཅུང་མིན་གི་ཆུང་ནི་ཟིག་ཡིན་བསམ་ཁ་ཡེད། ཁྱད་པར་ཧོ་ལ་རྒྱག་དུས་སྣང་ལ་འཐོག་ཁ་ཡེད་རྒྱུ་ཉི་མ་བོ་ཟིག་གི་ཆོས་ཉིད་རེད། ཡང་སྒོས་མྱི་ངན་ཟིག་ཡིན་ན་ནི། ངན་པ་ཟས་ཀྱི་རྒྱག་ན་སྐད་མགོ་མཐོ། མ་རབས་མཐོ་སར་བཞག་ན་ཀུན་ན་སྡང་འཛིན་རེད་མོ་ད། དེ་སྐྱིད་སྡུག་ཟེར་གྱི་དེ་གཅིག་གི་ཐོག་གང་ན་འདུག་ལ་འཇིག་རྟེན་མྱི་གི་མྱི་ཚེའི་དུས་ཚོད་སྐྱིད་སྡུག་འདྲ་མ་འདྲ་གི་ཟད་དགོས་ནི་མི་ཚད་གི། ད་ལོའི་ན་གཞོན་གི་བུ་དང་བུ་མོ། སང་ཕར་ལོའི་ཨ་ཕ་ཨ་མ་སྡུག་མྱོང་བ། དེའི་ཕྱིར་ལོ་ཡོང་ནི་དེ་ཨ་ཡེ་ཨ་མྱེས་གཅིག་རྫོགས་རེད། ད་རུང་ཧ་ར་བལྟས་ན་དེ་རོ་རུལ་བ་རུལ་དྲི་ཕ་ལས། དེས་ན་འཇིགས་སུ་རུང་བ་མྱིང་གི་བཟུང་ན་མ་ནི་འདོན་ཁུ་འདུག་གོ་ས་བ་ཡི། དེ་ཉིན་རེ་ཟླ་མཚན་རེ་ཇེ་ཉེ་བསྐྱར་ཁོ་ནི་རེད། ཁྲིད་ཡིག་ཟིག་གི་ནང་ན་ཚེ་མི་རྟག་པའི་བློ་སྦྱོང་ཉམས་ལེན་མང་གིས་སྒོམ་ཐབས་ཟིག་ཡོད་མོད། དུ་གསུངས་པ་ལྟར་གི་ཚིག་དོན་རེ་རེ་ཡིན་ན་ཨ་ན་མ་ན་ཡི་མི་དྲན་གི་ད། ད་ཧ་ལམ་རང་ཉམས་དང་བསྟུན་པའི་བསམ་བློ་བཏང་ལུགས་འདི་མི་འདྲ་ཡིན་སྣང་ཡོད། རང་ཉིད་ས་གར་ཡོང་དང་འདིར་ཡོང་མེད་ནས། གར་ཐོན་དང་འདིར་ཐོན་མ་ངེས་ནས། ས་ཆ་ཡུལ་ལུང་རྒྱུས་མེད་ཟིག་དབང་མེད་རླུང་གི་བདག་ནི་འདྲ་ཟིག་ཡིས་ཁྱེར་སེམས་འདི་དྲན་མེད་དུ་ཐོན་སོང་། མདུན་ཕྱོགས་རྒྱང་རིང་གི་ལྟ་ས་ཟིག་ན། ཐག་རིང་སྤྲིན་སངས་འདྲ་ཟིག་ན། ཡུལ་ཡིད་དུ་འོང་བ་ཟིག་སྐྱེད་མོས་ཚལ་དང་མེ་ཏོག་གིས་གང་བའི་ཟླ་བ་ནས། འབབ་ཆུ་དང་རྫིང་བུ་ཡོད་ས། ན་མཉམ་ཡིད་དབང་རིགས་མཐུན་གྱི་སྐྱེ་བོ་མང་བོ་ཟིག་འདོད་པའི་ཡོན་ཏན་སྣ་ཚོགས་སྤྱོད་ཅིང་། རྩེད་འཇོ་ལོངས་སྤྱོད་དུ་རོལ་བའི་དུས་འདའ་ཤོར་ནི་དུ་སོ་རིག་ཡིན། དེ་རང་ཉིད་དབང་མེད་ཀྱི་དུས་ཤིག་པ་ཐོན་འཇོག་དགོས་བསམ་གྱིས། བསམ་འདུན་ལྡོག་མེད་ཟིག་ཅེས་སེམས་དེ་ཤོག་པ་ཤོར་རེད། སྔོན་གྱི་ལྡོག་ལམ་ངོ་མ་ཡི་མྱིག་གི་ཡི་ག་ཡི་མ་བལྟས། སྨྱོ་ལྡང་གཟར་ལྡང་ཡི་འཇོག་ཤོག་དུས། སྔོན་ངོ་མ་གོམ་པ་གང་དུ་ས་མཚམས། གཡང་གཟར་གྱི་སྐད་ཁ། བྲག་རི་ལེབ་མོ་ཟིག་མྱི་ངོ་མི་རོ་འདྲ་འདྲ་ཡོད་པའི་དེ་དུས་མི་འོབས་དོང་ཟིག་གི། དེ་མ་མཐའ་ནས་མ་རེ་ཤར་ན་མཐོ་དམན་ན་དཔག་ཚད་800་ཡོད་ནི། དེའི་ཁ་འོག་ན་དུག་ཆུ་ནག་པོ་ཞིག་ཡོད་ནི། དུག་གི་མཚོ་ཆེན། དུག་རླུང་གི་མུན་པ་ནག་པོ་འཚུབ་ཁོ་ཟེར། དུག་ཅན་གྱི་ཆུ་སྲིན་དང་ཆུ་སྦྲུལ་ལ་སོགས་སྲོག་ཆགས་རྩུབ་པོ་འཇིགས་སུ་རུང་བ་མང་པོས་གང་ཡོད་ནི། དེའི་ནང་གཅིག་ལྷུང་དུས་སྲོག་ཆགས་འཇིགས་སུ་རུང་བ་དེ་ཚོ་བར་སྣང་ཁམས་ཟིག་གི་ལོང་ཡི་སོ་མི་བདེ་བས་ཉི་ཐང་གཅིག་གི་ཉིན་རྒྱུ་ནི། དེ་དུས་མོ་ཏག་ཏག་གི་རྔམ་ཡིས་བསྡད་ཡོད་ས་ཟིག་ནོ། འོ་གི་ཐམ་རིག་གི་འདུག་ཅིག་མྱིག་ཐད་ན་ཡོད་ཀྱི། ཐག་རིང་ཡིད་དབང་གི་སྐྱེད་ཚལ་ཡིད་ཆགས་ཡི་རེད། མྱིག་གི་ལྡོག་ལམ་མ་བལྟས། སྨྱོ་མཆོང་གཟབ་མཆོང་ཡེ་ས་ནས་སྟབས་མ་ལེགས། བདག་གཅིག་ཡིན་ཆ་ཡི། དེ་གཡང་གཟར་ཅན་གྱི་བྲག་མགོ་ནས་མར། འཇིགས་སྐྲག་དང་ཉམ་ང་བློས་མི་ལོང་ནི་ཟིག་ཤར་ཡི་ལྷུང་སོང་ནི་རེད། བྲག་ཨ་མར་དེ་སྐྱེད་ཚལ་གྱི་དོན་འདྲ་ཟིག་ན། རྩྭ་ཕུང་ཟིག་བྲག་སྲང་གི་སར་སྐྱེས་ཡི་བསྡད་ཡོད་ནོ་ཡི། ལག་པས་ཟིན་དང་། ལག་པ་གཉིས་ཀྱིས་དེ་འཐམ་ཞོར། རྐང་པས་བྲག་ངོ་རྡོག་རྗེས་ཀྱིས་དབུགས་ཟིག་ལེན་གྱི་བྱུང་བའི་གཅིག་དེ་དུས། ཡར་བལྟས་ན་གནམ་སྔོན་པོ་མང་གི་རིག་རྒྱུ་མེད་ནི། མར་བལྟས་ན་དཔག་ཚད་མང་བོ་མར་ཞབས་ཀྱི་དུག་མཚོ་ནག་པོ། དུག་རླུང་གི་ནག་ངོ་མ་ཡོད་ནི་བོ་མང་གི་རིག་རྒྱུ་མེད་ནི་རེད་དེ། དེ་འཇིགས་སྐྲག་དངངས་གསུམ་དེ་བས་ཆེ་ཟིག་ཤར་ཡི་ཧྲོག་ཆེ་ལ་ཁ་ཟིག་ཡོང་ཡི། རྔུལ་ནག་སེར་བ་ཁྲོད་ནས་ཁ་སྐམ་མིག་རྩ་ངན་ལ་སོགས་པའི་ཡི་ཆད་ཉམ་ཐག་གི་རྟགས་ཐམས་ཅད་ཚང་ཡི། སྤྱོད་འཇུག་གི་ནང་གི། བྲེད་ཤ་མཐོན་པོའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར་གསུངས་ནས་འུ་ཐུག་ཐོན་ཡི་བསྡད་ཡོད་ནི་སྐབས་དེ། དེ་གློ་རྒྱག་གི་ཡི་ས་གི་བྲག་སྲང་ནས་རྩྭ་གི་དཀར་བོ་ཟིག་བཏང་ཡི། ལག་གི་སྲིད་ཡོད་ནས་རྩྭ་ཕུང་བོའི་ནང་ནས་རྩྭ་འཇག་མ་གཅིག་བཏོགས་སོང་། ཡང་ས་གི་རྩྭ་གི་ནག་པོ་ཟིག་རྒྱུག་ཡོང་ཡི། ཡང་རྩྭ་འཇག་མ་གཅིག་བཏོགས་ཤོར། དུ་རུ་དུ་རུ་ཡི་མྱི་ཟིག་གི་མྱི་ཚེ། ཉིན་མཚན་ལྡེབ་ནོར་དང་འདྲ་བའི་རྩྭ་གི་དཀར་ནག་གཉིས་ཡི་རྒྱུག་ཡོང་རྒྱུག་ཡི། རྩྭ་ཕུང་རྒྱུན་མ་ཆད་ཡི་བཏོགས་སོང་དུས། ལ་རྩྭ་ཕུང་པར་གང་མི་མེད། དེའི་སྟེང་ཇེ་ཉུང་གི་ཟད་ལ་ཉེ་བས། ཚེ་སྲོག་ལྟར་ངན་འདྲ་བོ་རྩྭ་གི་དཀར་ནག་གཉིས་ཀྱི་ལག་ལྷུང་། རྩྭ་འཇག་མ་ཆ་ཟིག་སྲོག་བརྟེན་ནས། དེ་འཇིགས་སྐྲག་ཅན་གྱི་དུས་བསམ་བློ་ནང་ཚུར་ཅིག་འཁོར། སྔར་བདེ་མོ་དྭངས་མོ་ཡིས་རང་ཡུལ་རང་ཁྱིམ་ན་ཡོད་དུས་བརྒྱ་སྐོར་རེ་སྟོང་ལན་རེའི་ནང་ན་དམ་པའི་ལྷ་ཆོས་ཚིག་རེ་ཚིག་གཉིས་ཟིག་གོ་མྱོང་ནས་ནང་དོན་དུ། དེའི་གདམས་པ་ནང་ནས་བླ་མ་ཞེས་ཤར་བཏང་ཡིན། དེ་ཁྱོད་བླ་མ་གཉིས་ཀ་དྲན་ནི་མི་དེ། དད་སེམས་སྐད་ཅིག་མ་ཟིག་སྐྱེས་བཏང་ནི་བོ་བས་ད། དེ་དྲན་ནི་ད་རྩ་འཕང་ས་འདི་གཉིས་ཀ་ཐོབ་ཐུག་ཡིན། ཆོས་ཉིད་བདེན་པའི་སྟོབས་དང་དད་དམ་ཚིག་འགྱུར་མེད་ཀྱི་སྟོབས་ཀྱིས། བླ་མ་ལྷག་པའི་ལྷ་དང་གཉིས་མེད་ཀྱི་ཐུགས་རྗེས། དེ་དར་དཀར་པོའི་མདོ་ལ་ཟིག་གི་སྟེང་ང་ཡང་ཅི་ལས་བཀྱག་ཡིན། དག་ཡང་ཟིག་ག་དྲངས་སོང་ནས། དེ་དེ་མོའི་དམིགས་རིམ་ཐུང་ཁུར་ཟིག་ཡིན་ནོ་འདྲ་འདྲ། ད་ལྟ་མྱི་རྒྱུ་གཉིས་ཀ་ཆུ་ཚོད་ཆུང་མིན་ཟིག་འཛོམས་ཡིན་བསྡད་ཡོད་ཀྱང་། དེ་མཐར་འགྱོ་ས་གཅིག་པོ་དང་མེད་ནས་ལ་ཧར་རྒྱབ་ཀྱི་འཇིག་རྟེན་ཕྱི་མ་ཡོད་རེད། བར་དོའི་འཕྲང་རིང་དོག་མོ་ནས་གཤིན་རྗེའི་གཤེད་མའི་ཁྲིད་དེ་འགྲོ་དུས། དེ་རྟ་མེད་གྲོ་མེད་རང་རམ་མདའ་མེད་གནས་མེད་ཡུལ་མེད་དུ་རང་ཉིད་གཅིག་པུ་ཁེར་མ། ལུས་གཟུགས་ཡོད་གཟུགས་མེད་གཤེད་མ་ཡིས་བར་དོ་མུན་ནག་གི་ཡུལ་ནས་སྣང་མུན་གཉིས་ཀྱི་ས་མཚམས་འདྲ་ཟིག་སྐྱབས་མེད་མགོན་བྲལ་དཔག་ཚད་སྟོང་གི་གཡང་ས་དང་འདྲ་ནས་ངན་སོང་ངན་འགྲོ་ནས་ལྷུང་ལ་ཡོད་དུས། དེ་ཡི་ཆེས་ཉམ་ཐག་གི་སྡུག་ཡུས་སེར་པོ། དེ་བས་དྲིན་སྦྱོར་འདོད་ཡོན་གྱི་བསླུ་བྲིད་དམ་གོང་ནས་སྙིགས་ཐེ་ད་ཤར་ཡིས་ཕོངས་འགྱོ་ས་བོ་འདྲ་འདྲ། ངོམ་རྒྱུ་ཚིམ་རྒྱུ་མེད་ནས་དོན་སྡུག་བསྔལ་གྱི་ལྕགས་སྒྲོག་འདིའི་ནང་ནས་ཐར་ཐབས་སུ། ཐར་བ་རང་ལག་ཡོད་དུས་ཅིག་མ་བསྒྲུབས་ན། དེ་འགྱོད་པ་ལས་ཀྱི་མཐའ་མ་ཡི་ཐུག་དུས་ཨ་དགོས་ཆུང་ནི་རེད་བསམ་རྒྱུ། དེ་དུས་ཚོད་དུ་རིག་ས་བོ་ནས། སྐྱེ་བ་ཚེ་རབས་ཀུན་ན་བདེ་བ་བཙལ་ས་བསམ་རྒྱུ་དེ་དམ་པའི་ལྷ་ཆོས་སྒྲུབ་པའི་དམིགས་ཡུལ་རེད།